གང་གི་ཐུགས་རྗེ་ངེས་འབྱུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། འོ་ད་དེ་རིང་ང་ཚོ་མོན་གྷོ་འདོད་རྒུ་གླིང་གི་ནི་ལེགས་མཆོག་ལས་འཆར་གྱི་རྒྱུན་ལས་ངོས་ནས་ད་གསོལ་འདེབས་ཞུས་པ་ནང་བཞིན། བརྗོད་གཞི་གསུམ་པ་དེ་ད་སྤྱིར་གཟུངས་སྔགས་གསོག་སྒྲུབ་སྐབས་ནས་དམིགས་པ་བྱེད་ཚུལ་དང་། སྒྲོལ་མའི་གཟུངས་སྔགས་ཀྱི་ད་དགོས་དོན་སྐོར་ལ་ཕན་ཡོན་གྱི་སྐོར་ལ་ཅིག་འགྲེལ་བཤད་རྒྱག་འོ་འདི་གསུངས་བཞག་ད་ངས་བརྗོད་གཞི་གསུམ་པ་འདི་ཐོག་ལ་ཨ་ནི་ཅིག་ཞུ་ཡས་ཀྱི་ཐབས་ཤེས་ཅིག་ཡིན། རེད། ད་ང་རང་ཚོ་ཨ་ནི་བོད་པ་རེད། ད་ག་ནང་བཞིན་ཅིག་སོག་པོ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཨ་ནི་ང་ཚོ་ཁག་མང་པོ་ཅིག་ནས་ཨ་ནི་གཟུངས་སྔགས་འདོན་ཡ། ཨ་ནི་མ་ཎི་འདོན་ཡ། ཨ་ད་ག་ནང་བཞིན་ཅིག་བཛྲ་གུ་རུ་འདོན་ཡ། ཨ་ད་ག་ནང་བཞིན་ང་ཚོ་སྟོན་པའི་མཚན་སྔགས་འདོན་ཡ། སྒྲོལ་མའི་གཟུངས་སྔགས་འདོན་ཡ། སངས་རྒྱས་སྨན་བླའི་གཟུངས་སྔགས་འདོན་ཡ་ལ་སོགས་པའི་གི་ད་གཟུངས་སྔགས་འདོན་ཡ་དེ་འདྲ་མང་པོ་ཅིག་ཡོད་རེད། བྱས་ཙང་དེ་འདྲའི་སྐབས་ལ་ཨ་ནི་དམིགས་པ་བྱེད་ཚུལ་དེ་ཅིག་མཁྱེན་པའི་ཐོག་ནས་ད་ཅིག་གནང་བ་ཡིན་པས་ན། ང་ཚོས་ཕན་རླབས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཨ་ནི་ཞུ་མི་དགོས་པ་ཆགས་ཀྱི་ཡོད་རེད། ཡང་རྩ་བའི་ད་ང་ཚོ་དུས་རྒྱུན་ཨ་ནི་འགྲོ་གི་འགྲོ་གི་ཅིག་ཨ་ནི་མ་ཎི་གཟུངས་སྔགས་འདོན་ཡ་དེ་འདྲས་དང་། ད་ག་ནང་བཞིན་སྐད་ཆ་བཤད་གི་བཤད་གི་ཨ་ནི་མ་ཎི་འདོན་ཡ་དེ་འདྲས་དང་ཨ་ནི་དེ་འདྲས་ཡོང་གི་ཡོད་རེད། རེད། དེ་ཡིན་ནའི་ད་འདི་གི་དེ་རྩ་བའི་ཆ་ནས་ང་ཚོ་ཅིག་མ་འདོན་པ་ལས་ཡག་ཙམ་ཅིག་ཡང་ཁོ་རང་ལ་དཔག་པའི་གི་ཨ་ནི་ཕན་ཐོགས་ཅིག་ཏན་ཏན་ཡོད་རེད། ཡིན་ན་ཡང་ཕན་ཡོན་ཚད་ལྡན་ཅིག་ཡོང་བ་ལ་ང་ཚོ་དམ་ཚིག་འདྲ་བོ་ཅིག་སྲུང་དགོས་ཡ། ཨ་ནི་ཅིག་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་ད་ང་ཚོ་ཅིག་ཚད་ལྡན་ཅིག་ཡོང་བ་ལ་ཨ་ནི་ལུས་ངག་ཡིད་གསུམ་པོ་དེ་ང་ཚོ་ཨ་ནི་ཕྱོགས་གཅིག་ཏུ་འགྲོ་དགོས་ཡ། བྱས་ཙང་ང་ཚོ་ཁ་ནས་མ་ཎི་འདོན་པའི་ཁ་ཐུག་དེ་ལ་སྔགས་འདི་ང་ཚོས་ཨ་ནི་མ་ཎི་འདོན་གྱི་ཡོད་རེད། ཨ་ནི་སྔགས་འདི་ཆོས་ཕྱོགས་སྒང་ལ་འགྲོ་གི་ཡོད་རེད། རེད། དེ་ཡིན་ན་ཡང་ཨ་ནི་སེམས་ནས་ཡང་ཅིག་འདྲ་མི་འདྲ་འདྲ་ཅིག་དྲན། ཨ་ནི་དཀའ་ངལ་འདྲ་ཅིག་དྲན། ཨ་ནི་ཅིག་བུ་ཕྲུག་གི་ཅིག་སྡུག་བསྔལ་འདྲ་དེ་འདྲ་འདྲ་ཅིག་དྲན། ཨ་ནི་མི་དང་དགའ་མི་དགའ་གི་ཅིག་བསམ་བློ་འདྲ་ཅིག་འཁོར། འོ་དེ་འདྲས་བྱས་ནས་འདོན་པ་ཡིན་ན་ཨ་ནི་ཁ་ནས་མ་ཎི་འདོན་པ་རེད། དེ་ཡིན་ན་ཡང་སེམས་འདི་ཕྱོགས་གཞན་པ་ཅིག་འགྲོ་དུས་ཁོ་གཉིས་ཨ་ནི་ཟུང་འབྲེལ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་དེ་འདྲའི་གི་སྐབས་ལ་ཨ་ནི་ཟུང་འབྲེལ་དུ་འགྲོ་ཐུབ་ཡག་གི་ཨ་ནི་ཐབས་ཤེས་དེ་གནང་དགོས་ཀྱི་རེད། ད་ནང་བཞིན་ཅིག་ཨ་ནི་ལུས་ཀྱི་སྒོ་ནས་ད་ཅིག་སྤྱོད་ལམ་འདྲ་པོ་རབ་བྱུང་བ་ཡིན་ན་ང་ཚོ་ཅིག་འོ་ད་སྒོམ་རྒྱབ་པའི་གནས་སྟངས་ནང་བཞིན་བྱས་ནས་འོ་ད་ལུས་སྐྱིལ་ཀྲུང་བྱས་ནས་འདུག་སེ་བྱས་ནས་བཞུགས་ནས་ཨ་ནི་འདོན་པ་ཡིན་ན། ད་ལུས་ཨ་ནི་ངག་ད་སྔགས་ག་རེ་བགྲང་གི་ཡིན་ནའི་ཨ་ནི་སེམས་འདི་ལ་ག་འདྲས་ཅིག་གི་གཟུངས་སྔགས་བགྲང་གི་ཡིན་ན་ད་དེ་ལ་དམིགས་པའི་དད་པ་རྩེ་གཅིག་པ་ཅིག་ཡོད་པ་ཡིན་ན། ད་དེ་དེང་སང་གི་སྒོམ་ཟེར་ལབ་པ་ཡིན་ནའི་ཡིན་རྒྱུ་ད་ག་རེད་དེ་ཡོད་རེད་ཡིན་རྒྱུ། འོ་དེ་ཡིན་ཙང་ད་དེ་ང་ཚོ་ལུས་ངག་ཡིད་གསུམ་པོ་དེ་འདྲེས་ནས་ཅིག་བྱེད་ཡོང་དུས་ཨ་ནི་ང་ཚོ་དགེ་བ་བྱེད་བཞག་པ་དེ་སེམས་དང་འདྲེས་ནས་བྱས་པ་ཡིན་ན། ཨ་ནི་ང་ཚོ་སྐྱེ་བ་རྗེས་མ་ལ་ལུས་པོ་དེ་འགྲོ་གི་ཡོད་མ་རེད། ལུས་པོ་དེ་ང་ཚོ་འདིར་བཞག་ནས་འགྲོ་ཡ་རེད་པ། ཡིན་ན་ཡང་ང་ཚོ་སྐྱེ་བ་རྗེས་མ་འགྲོ་ཡ་དེ་ག་རེ་འགྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན་སེམས་དེ་འགྲོ་གི་ཡོད་རེད། སེམས་དེ་འགྲོ་གི་ཡོད་སོང་ཙང་ཨ་ནི་སེམས་དེ་ཡར་འགྲོ་དུས་སེམས་དེ་དང་མཉམ་དུ་སེམས་དེ་དང་འདྲེས་ནས་བྱས་བཞག་པའི་གི་ད་དགེ་བ་དང་མི་དགེ་བ་དང་འདི་གི་དེ་ནི་བག་ཆགས་དང་བཅས་པ་ཅིག་སྐྱེ་བ་ཕྱི་མ་ལ་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ཅིག་ཕན་ཐོགས་པ་ཡིན་ནའི་ད་ཁོ་སེམས་དང་འདྲེས་ཏེ་ཡོད་ཡིན་སོང་ཙང་སེམས་ཀྱི་སྟེང་དུ་བག་ཆགས་དེ་ཡོད་ཡིན་སོང་ཙང་ཨ་ནི་ང་ཚོ་སྐྱེ་བ་རྗེས་མ་རྣམས་སུ་ཡང་ཕན་ཐོགས་པ་ཏན་ཏན་ཡོད་རེད། ད་དེ་མེད་ན་སེམས་དེ་གཞན་པ་ཅིག་ལ་འགྲོ་ནས་ཨ་ནི་ཁ་ནས་མ་ཎི་འདུག་སེ་འདོན་པ་དེ་གི་འཇིག་རྟེན་འདི་ན་ཨོ་ཁོ་དཔེ་མ་ཎི་དཔེ་ཡག་པོ་འདོན་གི་རེད། ག་དུས་ཡིན་ན་ཁོ་མ་ཎི་འདོན་གི་མ་གཏོགས་ཨ་ནི་མ་ཎི་ཁྱོན་ནས་མ་ཆད་པ་འདོན་གི་རེད། ལག་པ་ཕྲེང་བ་ཆད་གི་མ་རེད་ཟེར་དེ་ལྟར་ལབ་གི་རེད། དེ་གི་ཡང་ཡག་པོ་མ་རེད་ཟེར་གི་ཡོད་མ་རེད། དེ་ཡག་པོ་རེད། རྩ་བའི་ང་ཚོ་ཡང་ཁོ་དབྱིན་ཇི་གི་ཚིག་ཅིག་ཡོང་བ་ག་རེ་ཟ། Something is better than nothing ཟེར་བས། འོ་ད་དེ་ནང་བཞིན་མེད་པ་ལས་དྲག་ཙམ་རེད། དངོས་གནས་ཡག་པོ་རེད། ཡིན་ན་ཡང་ཆོས་ནང་གསུངས་པ་ནང་བཞིན་གྱི་ང་ཚོས་ཨ་ནི་མཚན་ལྡན་ཅིག་ཡོང་ཐུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་ལབ་པ་ཡིན་ན་དེ་ཏོག་ཙམ་ཅིག་ཨ་ནི་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ངས་དེ་རིང་འདི་ཨ་ནི་སྔགས་གཟུངས་སྔགས་འདོན་པའི་སྐབས་ལ་ད་ཅིག་ཆ་ཚང་བ་ཅིག་ང་ཚོའི་ལུས་ངག་ཡིད་གསུམ་འདི་ཆོས་ཕྱོགས་ལ་འགྲོ་ཡ་གི་ཕྱོགས་ལ་བྱས་ནས་དེ་ནས་ཞུས་པ་ཡིན་པས་ན་དེ་ ཡུན་རིང་པོ་འདོན་དགོས་ཡ་དང་ཨ་ནི་ཉི་མ་ཚེ་རིང་འདོན་དགོས་ཡ་དང་འདི་འདྲ་མ་ཡིན་པ། སྐར་མ་5་ཙམ་ཅིག་མ་བྱུང་ནས་སྐར་མ་10་ཙམ་ཅིག་ཨ་ནི་ཡིན་པས་ནས་དེའི་རིང་འདི་ལ་ཨ་ནི་ཅིག་སོ་སོ་བཞུགས་ས་མཆོད་ཁང་ཡིན་ན་མཆོད་ཁང་འདི་ལ་ལྷ་སྐུ་འདི་འདྲ་ཡིན་ན་ལྷ་སྐུ་འདི་འདྲ། འདུ་ཁང་འདི་འདྲ་ཡིན་ན་འདུ་ཁང་འདི་འདྲ་ནང་མདུན་ལ་ཕྱིན། ཨ་ནི་ཅིག་ལུས་པོ་དེ་བཞུགས་ཡ་དེ་ཡང་འདུག་སེ་ཙོག་ཙོག་བྱས་ནས་བཞུགས། ཨ་ནི་ཁ་ནས་ད་མ་ཎི་འདོན་གྱི་ཡིན་ན་འགྲིག་གི་རེད། བཛྲ་གུ་རུ་འདོན་གྱི་ཡིན་ན་འགྲིག་གི་རེད། སྟོན་པའི་མཚན་སྔགས་འདོན་གྱི་ཡིན་ན་སྒྲོལ་མའི་གཟུངས་སྔགས་འདོན་གྱི་ཡིན་ན་ག་རེ་འདོན་གྱི་ཡིན་ན་ངག་ནས་འདོན་ཡ་དེ་དེ་འདོན། དེ་འདོན་པའི་སྐབས་ལ་ཨ་ནི་ཡིད་ལ་ད་གང་ལྷ་གང་གི་གཟུངས་སྔགས་འདོན་གྱི་ཡིན་ན་ད་དེ་ལ་ཕར་རྩེ་གཅིག་པའི་གི་ནི་དད་པ་འོ་ད་ཡོད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དེ་དང་འབྲེལ་ནས་ད་ལྟ་ང་ཚོས་གཟུངས་སྔགས་འདོན་པའི་སྐབས་ལ་ཨ་ནི་དཔེར་ན་ད་འོག་ན་མེད་ང་སྒྲོལ་མའི་གི་གཟུངས་སྔགས་དེ་ལ་འགྲེལ་བཤད་རྒྱབ་ཀྱི་རེད་པ། བྱས་ཙང་ད་རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་འདོན་པའི་སྐབས་ལ་ཡིན་པས་ན་ང་ཚོས་དམིགས་པ་བྱེད་ཡ་དེ་ཨ་ནི་མདུན་ལ་ཡ་སོ་སོ་གི་སྤྱི་བོ་ནས་ཨ་ནི་འདི་ཐད་དྲང་འདྲ་བོ་ཁ་ཐུག་འདྲ་བོ་ཨ་ནི་དེའི་བར་དུ་དེ་ལ་ཨ་ནི་རྒྱང་ཐག་འདྲ་བོ་དེ་ང་ཚོ་ད་གཟུགས་པོ་ལ་ད་ཕུ་ཊི་5་ལྷག་ཙམ་ཡོད་ན་དེ་འདྲའི་གི་མཚམས་ཅིག་ནས་སྟེང་གི་ནམ་མཁའ་ལ་ད་རྗེ་བཙུན་སྒྲོལ་མ་ཚུར་ཞལ་གཟིགས་ཏེ་ཡོད་པ་དང་སོ་སོ་ཕར་ཁ་ལོག་སྟེ་ཡོད་པ། ཨ་ནི་འདི་འདུག་ཟེར་ནས་གི་ད་རྗེ་བཙུན་སྒྲོལ་མ་ལ་རྩེ་གཅིག་ཏུ་དད་པ་བྱས་ནས་ད་ངས་ཨ་ནི་ཅིག་དཀའ་ངལ་རེད། སྡུག་བསྔལ་རེད། ད་དབུལ་ཕོངས་ཀྱི་སྡུག་བསྔལ་རེད། ཅིག་ན་ཚ་གི་སྡུག་བསྔལ་རེད། ད་ག་རེ་ཡིན་ན་དེ་གི་དེ་ནི་སྐྱབས་ཡ་དེ་ད་རྗེ་བཙུན་སྒྲོལ་མ་ཁྱེད་རང་ལ་གསོལ་བ་འདེབས་ཀྱི་ཡོད། ཁྱེད་རང་ལ་རྩེ་གཅིག་ཏུ་ནི་ཞུ་གི་ཡོད། ནི་ཁྱེད་རང་གིས་འདི་ང་སྐྱབས་རོགས་གནང་། ཁྱེད་རང་གིས་འདི་ང་དངོས་གྲུབ་གནང་རོགས་གནང་ཟེར་གི་དད་པ་རྩེ་གཅིག་ཏུ་ཡོད་པའི་ཐོག་ནས་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གི་སྒྲོལ་མའི་གཟུངས་སྔགས་འདི་འདོན། དེ་སྒྲོལ་མའི་གཟུངས་སྔགས་འདི་འདོན་པའི་ཁ་ཐུག་དེ་ལ་ཨ་ནི་བྱས་ཙང་རྗེ་བཙུན་སྒྲོལ་མ་ཟེར་ན་ང་ཚོ་ནམ་རྒྱུན་སྐུ་ཐང་དང་ཅིག་འདྲ་སྐུ་དང་ཨ་ནི་ཅིག་གསེར་ཟངས་ལ་བཞེངས་བཞག་པའི་སྐུ་དེ་འདྲའི་ཅིག་ཡིན་པ་ཙམ་གྱིས་ཨ་ནི་སྣང་བ་དེ་མ་ཡིན་པ་བྱས། ད་རྗེ་བཙུན་སྒྲོལ་མ་རང་སྐུ་དངོས་མ་ཅིག་ཨ་ནི་ད་པོ་ཏཱ་ལ་ཡི་རྗེ་བཙུན་སྒྲོལ་མའི་གི་བཞུགས་ཁང་པོ་ཏཱ་ལ་ཡི་ཟེར་གི་ཡོད་རེད། ད་སྒྲོལ་མ་པོ་ཏཱ་ལ་ནས་ཨ་ནི་ཕེབས་ནས་ད་ངའི་མདུན་ལ་ང་སྤྱན་དྲངས་ནས་ཕེབས་རོགས་གནང་ཟེར་འོ་ད་ཞུས་ནས་གི་མདུན་ལ་ཡོད་བསམ་པ་ཅིག་ཨ་ནི་བྱས་ཡ་དང་ཨ་ནི་ཡོད་བསམ་པ་ཅིག་བྱས་པའི་ཁ་ཐུག་དེ་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ང་ཚོ་སྔགས་དེ་བཟླས་པ་ནང་བཞིན་རྗེ་བཙུན་སྒྲོལ་མ་གིས་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་ཡ་གི་ཨ་ནི་ཅིག་ཡི་གེ་10་པ་དེ་བཟླས། ད་བཟླས་བསྡད་པ་དེ་གིས་ཨ་ནི་ཅིག་སོ་སོ་གི་ཅིག་ལུས་ལ་ཕར་ཨ་ནི་ཅིག་ཕོག་ནས་དེ་བདུད་རྩི་གི་རྣམ་པ་དང་ད་འོད་ཟེར་གྱི་རྣམ་པ་དང་དེ་འདྲའི་ཅིག་བྱུང་ནས་ཨ་ནི་སོ་སོའི་ལུས་ལ་ཕོག་ནས་ད་སོ་སོའི་ལུས་ཀྱི་ཅིག་དཀའ་ངལ་ནད་ན་ཚ་དེ་གི་དེ་གང་ག་ཨ་ནི་སེལ་སོང་བསམ་པ་མེད་པ་བྱས་སོང་བསམ་པའི་གི་ཨ་ནི་བསམ་བློ་དེ་བཏང་ནས་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དུས་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གཟུངས་སྔགས་དེ་འདྲའི་རྗེས་ཟློས་གནང་པ་ནང་བཞིན་ང་ཚོའི་རྗེ་བཙུན་སྒྲོལ་མ་གིས་ཨ་ནི་མར་གསུངས་བཞག་པ་དེ་ལ་སོ་སོ་གིས་རྗེས་ཟློས་བྱེད་ཀྱི་ཡོད་པ་ཨ་ནི་ནང་བཞིན་གྱི་ཨ་ནི་འདོན་ཡ། འོ་ད་དེ་འདོན་པའི་སྐབས་དེ་ལ་ཨ་ནི་སེམས་དེ་ད་དད་པ་རྩེ་གཅིག་ཏུ་ཡོད་པ་དང་ཨ་ནི་རྗེ་བཙུན་སྒྲོལ་མའི་གི་སྐུ་ཡི་ཆ་ལས་ནས་རེད། ད་ཅིག་དེ་ནི་མར་འོད་ཟེར་དེ་འདྲ་བྱུང་ནས་ང་ཚོའི་ལུས་ལ་ཕོག་བྱས་ང་ཚོའི་ཨ་ནི་པའི་ལུས་ཀྱི་ཅིག་ན་ཚ་ཡིན་ནས་སེམས་ཀྱི་དཀའ་ངལ་ཡིན་ནས་ད་དེ་གི་དེ་ཨ་ནི་པའི་མེད་པ་ཆགས་སོང་བསམ་པའི་གི་ཨ་ནི་མོས་པ་དེ་གནང་བ་ཡིན་ན་དེ་ནི་ཏན་ཏན་ཕན་ཐོགས་ཡོད་རེད། བྱས་ཙང་དེ་ང་ཚོས་ད་དམིགས་རྣམ་བྱེད་ཚུལ་ཟེར་ནའི་རེད། ད་དམིགས་རྣམ་ཡང་རྒྱས་པོ་བྱས་ནས་གནང་ཐུབ་མཁན་ཡིན་པས་ན་ད་དེ་ཆོ་ག་ནང་བཞིན་བྱས་ནས་འདུག་སེ་གནང་དགོས་ཀྱི་རེད། ད་དེ་ངས་ཞུ་མི་དགོས་པ་རེད། ངས་ད་ལྟ་དེ་ཞུ་ཡ་དེ་གཙོ་བོ་ང་ཚོ་ཅིག་ལས་དང་པོ་བ་ཡང་སྤྱིར་བཏང་གི་གཟུངས་སྔགས་འདོན་ཡ་ལ་ཨ་ནི་མོས་པ་ཡོད་དེ་ངས་ཡང་འདོན་པའི་ཁ་ཐུག་དེ་ལ་བསམ་བློ་འདྲ་བོ་ག་རེ་གཏང་དགོས་ཡིན་ན་བསམ་ནས་ཨ་ནི་མ་ཤེས་མཁན་དེ་འདྲ་ཡིན་པས་ན་ད་མ་མཐའི་བསམ་བློ་བཏང་སྟངས་དེ་གང་ལྟར་ཨ་ནི་རྗེ་བཙུན་སྒྲོལ་མ་ཅིག་མདུན་ལ་བཞུགས་ཡོད་པ་དང་འོ་ད་བཞུགས་ཡོད་པ་དེའི་དོན་ནས་ཨ་ནི་རྗེ་བཙུན་གྱིས་སོ་སོ་གི་གསོལ་བ་བཏབ་པ་དེ་ལ་བརྟེན་ནས་ཨ་ནི་རྗེ་བཙུན་སྒྲོལ་མའི་གི་ད་སྐུ་གསུང་ཐུགས་ལ་བརྟེན་ཐུགས་ཀྱི་ཆ་ནས་ད་ཨ་ནི་འོད་ཟེར་དེ་འདྲའི་བདུད་རྩི་དེ་འདྲའི་བྱུང་སོ་སོ་ལ་ཅིག་ཕོག་ད་འོད་ཀྱི་རྣམ་པ་ཡིན་ནའི་རེད། བདུད་རྩི་གི་རྣམ་པ་ཡིན་ནའི་རེད། གང་ལྟར་ཨ་ནི་དེ་ནས་མར་ཅིག་བྱུང་ནས་སོ་སོ་གི་ལུས་ལ་ཕོག་པ་དེ་གིས་སོ་སོ་གི་གཟུགས་པོ་དེ་དཔེ་ད་སྐྱིད་པོ་ཞེ་པོ་ཆགས་སོང་བསམ་བསམ་ད་རྗེ་བཙུན་སྒྲོལ་མ་གི་དངོས་གྲུབ་ང་ལ་གནང་སོང་བསམ་པའི་གི་དེ་ནི་ཡིད་ཆེས་དེ་འདྲའི་ཅིག་ཡོད་པ་ཅིག་གིས་ཨ་ནི་འདོན་ཡ་དེ་སྐར་མ་5་མ་གཏོགས་མ་བྱུང་བ་ཡིན་ནའི་དེ་ཡག་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་མདོར་བསྡུས་ན་ངས་ཞུ་ཡ་དེ་སྐར་མ་5་ཙམ་ཅིག་གི་རིང་ལ་ཨ་ནི་འདུག་སེ་ན་ཨ་ནི་ཡང་ནི་དུས་རྒྱུན་ཡར་མར་ཅིག་ཕེབས་པའི་སྐབས་མོ་ཊ་ནང་ཕེབས་པའི་གནས་སྐབས་ན་ལམ་ཁ་ལ་ཕེབས་པའི་གནས་སྐབས་ཡིན་ན་འོ་ད་དེ་ཕེབས་པའི་གནས་སྐབས་དེ་ལ་ཡང་ཁོ་ཅིག་འདོན་པ་ཡིན་ན་སེམས་འདི་ན་ཅིག་དེ་ནང་བཞིན་ཅིག་ཡོང་གི་མི་འདུག་ན་ཡང་ཁོ་ཡང་འདོན་པ་དེ་གི་ཕན་ཡོན་ཅིག་ཡོད་རེད། ཡང་ང་ཚོ་སྐད་ཆ་བཤད་དུས་འདུག་སེ་བྱེད་དགོས་རེད་ཟེར་དུས་ཡང་ཕ་གི་དེ་འགྲིག་གི་མེད་པའི་བཟོ་འདྲ་ཞིག་ལ་གོ་འགྲོ་ཡ་གི་ཉེན་ཁ་དེ་ཆེན་པོ་ཡོད་རེད། དེ་འདྲའི་ཡང་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ང་ཚོས་ཨ་ནི་ཆེ་ཆུང་དང་ཕན་ཡོན་ཆེ་ཆུང་དང་བྱིན་རླབས་ཆེ་ཆུང་དང་རླབས་ཆེ་ཆུང་གི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ ཨ་ནི་འདུག་སེ་འགྲོ་གི་འགྲོ་གི་མ་ཎི་འདོན་པ་དེ་འགྲིག་ཡོད་མ་རེད་ཟེར་ནས་འདྲ་ཞིག་གོ་བ་ཡིན་ན་དེ་ཡག་པོ་ཡོད་མ་རེད། རྩ་བའི་དེ་ཨ་ནི་ཞུས་པ་ཡིན་ན་གཅིག་བྱས་ན་ཅི་མ་འདོད་ཡོད་ཀྱི་རེད། སྔ་མ་རྗེ་བཙུན་མི་ལ་གི་ཨ་ནི་ལོ་རྒྱུས་ཅིག་ཡོད་རེད། ཨ་ནི་རྗེ་བཙུན་མི་ལ། ད་ཁོང་ཕར་དེ་ན་དྲང་པོ་བཟོ་འདྲ་ཞིག་ཡོད་རེད་བ། ད་སྡེ་བ་ཅིག་ཕྱིན་ཅིག་ནང་མི་ཚང་ཅིག་ལ་གནས་ཚང་གཡར་རེད་ཟེར་བ་རེད། ཡ་དེ་ཨ་ནི་མི་ཚང་འདི་གིས་ད་ཁོ་རྗེ་བཙུན་མི་ལ་ཡིན་པ་འདི་ཤེས་ཀྱི་ཡོད་མ་རེད། ཨ་ནི་ནང་ལ་ནི་བསྡད་ས་མེད། ཁྱེད་རང་ཡ་གི་བ་ཕྱུགས་བསྡད་ས་གི་ད་བ་ར་ནང་ལ་ཅིག་བསྡད་ཀྱི་ཡིན་ན་ནི་དེ་ནས་འགྲིག་གི་རེད་ཟེར་ལབ་ཡིན་པ་རེད། རྗེ་བཙུན་མི་ལ་གིས་འགྲིག་གི་རེད་ཟེར། ང་བ་ར་འདི་བྱུང་ན་འགྲིག་གི་འདུག་ང་དེ་ཡང་བསྡད་ཀྱི་ཡིན་ཟེར་བ་ཡིན། བ་ར་གི་བ་ཕྱུགས་ཀྱི་དོན་དག་ད་རྩྭ་སྤྲད་ས་གི་ཨ་ནི་ག་རེ་ཟེར་གི་རེད། དེ་ལ་ང་ཚོས་ན་འབྲས་ཟེར་གི་རེད། ལ་དྭགས་ཀྱི་ད་གང་ཅི་རྩྭ་སྤྲད་བཏང་ས་དེ་དེ་ན་གཟིམ་བཞུགས་ཡིན་པ་རེད། ཨ་ནི་ཨ་མ་དེ་ཞོགས་ཀས་ལངས་ནས་དེ་ཅིག་བ་ཕྱུགས་དེ་ཚོ་རྩྭ་སྤྲད་བཏང་དེ་བྱེད་དུས་ཨ་ནི་ཉི་མ་དགའ་རབ་ཤར་ཚར་ཡིན་པ་རེད། དེ་འདྲ་ཞིག་རྗེ་བཙུན་མི་ལ་ད་དུང་ཡང་དེ་ན་གཟིམ་བཞུགས་ཡིན་པ་རེད། ཨ་མ་དེ་གིས་ཚོགས་གཏམ་བཏང་ཡིན་པ་རེད། སྤྲང་པོ་ནི་སྤྲང་པོ་རང་རེད་ཟེར། དེ་ནི་ཉི་མ་ཤར་ནས་ད་དུང་ཉལ་བསྡད་ཤག་ང་ཚོའི་ནང་གི་པཱ་ལགས་ཡར་ལངས་གཏོར་མ་དང་ཨ་ནི་གང་ག་བྱས་ཚར། ཁྱོད་ད་དུང་ཉལ་བསྡད་ཤག་ཟེར་ལབ་ཡིན་པ་རེད། རྗེ་བཙུན་མི་ལ་དེ་མཁྱེན་གྱི་ཡོད་མ་རེད། རྗེ་བཙུན་མི་ལ་འོ་རེད་རེད་རེད། ཁྱོད་ཚོ་པཱ་ལགས་ཡར་ལངས་ཚར་སོང་། བེ་བེ་དེ་བསད་ཚར་སོང་། སྐྱེ་འཛག་དེ་ཡང་བསྡམས་ཚར་སོང་ཟེར་ལབ་ཡིན་པ་རེད། ཁྱེད་ཚོ་སྤྲང་པོ་དེ་ག་རེ་ལབ་ཀྱི་ཡོད་ན་ཟེར། ཡར་ནང་ལ་བོ་དེ་ལབ་ཡིན་པ་རེད། བུའི་སྤྲང་པོ་དེ་གིས་འདི་འདྲ་ལབ་ཀྱི་འདུག་ག་རེ་ལབ་ཀྱི་ཡོད་ཟེར་དུས་བོ་དེ་གིས་ཨ་ལས་ད་དེ་ཁག་མེད། ད་གིན་པཱ་ལགས་ཁོ་རང་གཏོར་མ་བཏང་དུས་ཙམ་པ་འདུག་ཟེར་དུས་བུའི་སྐྱེ་འཛག་དེ་ཆགས་བསྡད་ཡོད་ཡིན་པ་རེད། སྐྱེ་འཛག་དེ་ཆགས་བསྡད་ཡོད་ཙང་ད་སྐྱེ་འཛག་དེ་བསྡམ་དགོས་ཀྱི་འདུག་ད་དེ་བསྡམ་ཡག་ལ། ཨ་ནི་རྒྱུན་ཟེར་གྱི་རེད་བ། སེམས་ཅན་གྱི་ཁོག་གི་སྐྲ་ཤད་པ་དེ་ལ་རྒྱུན་ཟེར་གྱི་རེད། ད་རྒྱུན་ཅིག་དགོས་ཀྱི་འདུག་ད་རྒྱུན་མི་འདུག་ད་བེ་བེ་དེ་ཅི་དེ་ཕན་ཐོགས་ས་མ་རེད། དེ་བསད་བྱས་དེའི་རྒྱུན་དེ་དེ་བསྡམ་དགོས་ཀྱི་འདུག་ཁ་ནས་གཏོར་མ་བཏང་གི་ཡིན་པ་རེད། དྲན་ཡ་སེམས་ལ་དྲན་ཡ་དེ་དེ་དྲན་པ་ཡིན་པ་རེད་བ། འོ་དེ་དྲན་དུས་ཨ་ནི་རྗེ་བཙུན་མི་ལ་དེ་མཁྱེན་གྱི་ཡོད་རེད། ད་ཁོང་ཕ་གིར་འདུག་རྒྱུ་འདི་མཁྱེན་གྱི་ཡོད་རེད། བྱས་ཙང་ཁོ་ཡང་དེ་འདྲ་འདྲ་བོ་ཅིག་ཆགས་ཡིན་ན་ང་ཚོ་འཇིག་རྟེན་གྱི་བྱས་ན་ཁོ་ཨ་མ་དེ་གིས་ལབ་དགོས་རེད། ང་ཚོ་པཱ་ལགས་གཏོར་མ་བཏང་ཚར་འདི་བྱས་ཆོས་བྱས་ཟེར་གྱི་ཡོད་རེད། དེ་ཡིན་སེམས་ནས་ཁོ་འདུག་བྱེད་དུས་ཡང་ཆོས་རྣམ་དག་ཅིག་རེད་ཡ་ཁག་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་འདྲ་བོ་ཡང་ང་ཚོ་མ་སོང་བའི་གི་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ལྟར་ཡིན་ན་ཅིག་ཆོས་རང་བྱེད་པའི་ཁ་ཐུག་དེ་ལ་ཅིག་ཆོས་རང་བྱེད་ཡ་གི་ཐོག་ལ་དགོངས་པ་བཞེས་དགོས་ཡ་ད་འདི་གཙོ་བོ་གནང་དགོས་ཡ། འོ་དེ་ད་ངས་གཙོ་བོ་ནི། མ་ཎི་འདོན་གྱི་ཡིན་ན་མདུན་ལ་སྤྱན་རས་གཟིགས་བཞུགས་སུ་ཡོད་བསམ་པ་གི་ད་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བསམ་མ་ཐུབ་ན་སྤྱན་རས་གཟིགས་ཕྱག་བཞི་པ། སྤྱན་རས་གཟིགས་ཕྱག་བཞི་པ་ཅིག་ཨ་ནི་བསམ་ཐུབ་ཀྱི་མི་འདུག་ན་ད་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་སྐུ་ཤ་རློན་པ་རེད། ད་ཁོང་ང་ཚོའི་མདུན་ལ་ནམ་རྒྱུན་གསུང་ཆོས་གནང་བ་ནང་བཞིན་ད་བཞུགས་བསྡད་ཡོད། ང་འདི་མདུན་ལ་ཡོད་བསམ་པ་ཅིག་གི་ཨ་ནི་དེ་འདྲ་ཅིག་ངང་ནས་ཨ་ནི་ཁོང་ལ་དད་པ་རྩེ་གཅིག་ཏུ་བྱས་ནས་ད་ང་ཚོས་ཡང་ད་གིན་ནང་བཞིན་ཨ་ནི་ཅིག་སྐུ་གསུང་ཐུགས་ལ་ད་བདུད་རྩི་བྱུང་ནས་ང་ཚོ་ཨ་ནི་དཔེ་ཅིག་ལུས་ཅིག་ཡང་སིང་སིང་འདྲ་པོ་ཞིག་ཆགས་སོང་བསམ་པའི་གི་ཨ་ནི་མོས་པ་ཨོ་དེ་འདྲ་ཅིག་གནང་ནས་ཨ་ནི་འདོན་པ་ཡིན་ན་ད་དམིགས་རྣམ་བྱེད་ཚུལ་ད་མདོར་བསྡུས་འདྲ་ཞིག་ཞུས་ན་དེ་འདྲ་པོ་ཞིག་ཡིན་པ་རེད། ད་དེ་ནས་གཉིས་པ་དེ་ད་དེ་ནས་སྒྲོལ་མའི་གཟུངས་སྔགས་ཀྱི་ད་ཅིག་གོ་དོན་དང་དེ་ཅིག་གསུང་གི་ཡོད་རེད་ད། རྩ་བའི་ང་ཚོ་སྒྲོལ་མའི་གཟུངས་སྔགས་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་ད་སྒྲོལ་མའི་མཚན་སྔགས་ཨ་ནི་ཡི་གེ་10་པ་ཟེར་གི་ཡོད་རེད་ད། ཡི་གེ་10་པ། ད་ཡི་གེ་10་པ་ཟེར་ཡ་དེ་ད་ཁོ་རང་གི་ནང་ལ་ཨ་ནི་ང་ཚོ་ད་ཡི་གེ་10་ཙམ་ཅིག་ཡོད་དེ་རེད་ད། ཨོཾ་དེ་གཅིག་བྱས་ནས་ཏཱ་རེ་ཨ་ནི། ཏཱ་རེ་ཏུཏྟཱ་རེ་ཨ་ནི་ཏུ་རེ་སྭཱ་ཧཱ་ཟེར་གི་ད་ཡི་གེ་10་དེ་ཨ་ནི་གསུང་གི་ཡོད་རེད། བྱས་ཙང་དེའི་ནང་ནས་ད་ཅིག་ཨོཾ་ཟེར་ཡ་དེ་ང་ཚོ་སྔགས་ག་འདྲས་ཅིག་བགྲངས་པ་ཡིན་པས་ནས་ཨ་ནི་ཡོད་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་འདུག་ཨོཾ་ཏཱ་རེ་ཏུཏྟཱ་རེ་གསུང་གི་ན་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་གི་ན་ཨ་ཅེ་སྔགས་གང་ག་གི་མགོ་ལ་ཨ་ནི་ཨོཾ་དང་ཨ་ནི་མཇུག་གུ་དེ་ལ་སྭཱ་ཧཱ་ཟེར་གི་ཚིག་དེ་ཕལ་ཆེར་ལ་ཡོད་རེད། ཁ་ཤས་ལ་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཇུག་གུ་དེ་ལ་ཧཱུྃ་ཡོད་པ་དང་ཁ་ཤས་ལ་ནི་སྭཱ་ཧཱ་ཟེར་ཡ་དང་ཨོ་ད་དེ་འདྲས་ཀྱི་ཕལ་ཆེ་བ་ལ་ད་སྭཱ་ཧཱ་ཡོད་རེད། ད་དེ་རྩ་བའི་སྔགས་ཁོ་རང་དེ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་ཡ་དེ་ཡིན་པ་ལ་དེ་ལ་ཨོཾ་དང་སྭཱ་ཧཱ་གཉིས་སྦྱར་བཞག་པ་ཡིན་འདི་གིས་ཨ་ནི་སྔགས་འདི་ད་ནུས་ལྡན་དུ་འགྱུར་གྱི་ཡོད་རེད། རྩ་བའི་ཨོཾ་ཟེར་ཡ་དེ་ལྟར་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྐུ་དང་གསུང་དང་ཨོ་ད་ཐུགས་གསུམ་ཨ་ནི་གཅིག་ཏུ་བསྒྲིལ་བ་དེ་ཨ་ནི་ད་སྔགས་ཀྱི་ཆ་ནས་ད་ཨོཾ་ཟེར་ཡ་ཡི་གེ་དེ་ནང་ལ་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཨ་ནི་འདུས་ཏེ་ཡོད་རེད། དེ་འདྲས་འདུས་ཏེ་ཡོད་པ་དེ་གིས་ ཨོཾ་དེ་གིས་ཨ་ནི་མགོ་འདྲེན་ནས་ཨ་ནི་ང་ཚོ་ཅིག་ཚིག་ག་འདྲས་ཅིག་བརྗོད་པ་ཡིན་ན་ད་དེ་ཚིག་དེ་ནུས་པ་དང་ལྡན་པ་ཅིག་ལ་འགྱུར་གྱི་ཡོད། རྩ་བའི་ད་ང་ཚོ་ཨོཾ་གྱི་ཨ་ནི་ནུས་པ་འདྲ་བོ་དེ་གསུངས་འདུག་ད་མདོ་ནས་མང་པོ་ཅིག་གསུང་གི་ཡོད་རེད། གང་ལྟར་ང་ཚོས་ཨ་ནི་མཆོག་གི་དངོས་གྲུབ་ཟེར་ཡ་དང་ཐུན་མོང་གི་དངོས་གྲུབ་ཟེར་ཡ་ད་གཉིས་ཟེར་དགོས། ད་མཆོག་གི་དངོས་གྲུབ་ཟེར་ཡ་དེ་ཚོ་ད་ང་ཚོས་མ་སོང་ན་ད་དངོས་གྲུབ་མཐོན་པོའི་གྲངས། འཇིག་རྟེན་ལས་འདས་པའི་དངོས་གྲུབ་ཟེར་ནི་གི་ད་མཐོན་པོའི་གྲངས་རེད། ད་དེ་གནས་སྐབས་ཅིག་ང་ཚོ་ལ་ད་ལྟའི་ཆ་ལ་ང་ཚོ་དེ་ཐོབ་གི་མེད་ནས་ང་ཚོ་ལ་ཨ་ནི་ཐུན་མོང་གི་དངོས་གྲུབ་དེ་ཨ་ནི་ཐོབ་དགོས་པ་རེད། བྱས་ཙང་ད་ཐུན་མོང་གི་དངོས་གྲུབ་དེ་ཨ་ནི་ཅིག་ང་ཚོ་ལ་ད་གིན་ཞུས་པ་ནང་བཞིན་གྱི་ནི་ནད་ན་ཚ་ལས་ཅིག་གྲོལ་ཡ། འོ་ད་ག་ནང་བཞིན་ཅིག་སོ་སོ་གི་ཅིག་འདོད་དོན་ཨ་ནི་ཅིག་གྲུབ་ཡ། འོ་ད་ག་ནང་བཞིན་གྱི་ཨ་ནི་ཅིག་ཞི་རྒྱས་དབང་དྲག་གི་དེ་ནི་ལས་དེ་འདྲ་ག་རེ་བྱས་པ་ཡིན་ནའི་ཨ་ནི་དེ་གི་དེ་ད་འགྲུབ་ཡ་གི་ནུས་པ་ཅན་དུ་ཨ་ནི་འགྱུར་དགོས་པ་རེད། བྱས་ཙང་ཨ་ནི་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་གི་སྒྲོལ་མའི་གི་མཚན་སྔགས་དེ་ལ་ད་ཨོཾ་གྱི་སྣེ་འདྲེན་པའི་ཐོག་ནས་དེ་འདོན་པ་དེ་གིས་ཨ་ནི་འོག་གི་སྔགས་དེ་ཡང་དེ་ནི་བྱིན་རླབས་ཅན་དུ་ད་འགྱུར་གྱི་ཡོད་པ། ཨ་ནི་ནོར་བུ་འཛིན་པའི་སྔགས་ཟེར་གྱི་ཡོད་རེད། ད་ཨོཾ་དེ་ལ་ནོར་བུ་འཛིན་པའི་སྔགས་ཡང་ཟེར་གྱི་ཡོད་རེད། ནོར་བུ་འཛིན་པའི་སྔགས་ཟེར་ཡ་གི་དོན་དག་དེ་ད་འཇིག་རྟེན་ན་ནོར་བུ་དེ་ཡོད་པ་ཡིན་ན་ནོར་བུ་དེ་ད་ཅིག་རྒྱལ་མཚན་གྱི་རྩེ་ལ་མཆོད་ནས་ཀྱི་ད་ཅིག་གསོལ་བ་སྨོན་ལམ་བཏབ་པ་ཡིན་ན་ཅིག་དགོས་འདོད་ག་རེ་ཡིན་ན་ཅིག་འགྲུབ་ཀྱི་རེད་ཟེར་ཡ་གི་གསུང་སྲོལ་ཅིག་ཡོད་རེད་པ། ཨོ་དེ་ནང་བཞིན་ཨོཾ་གྱི་སྔགས་ཀྱིས་འདྲེན་ནས་གསོལ་བ་ག་རེ་བཏབ་པ་ཡིན་ན་དེ་ཐམས་ཅད་འགྲུབ་ཀྱི་ཡོད་རེད་ཟེར། དེ་ཡིན་སོང་ཙང་ད་ཨོཾ་གྱི་དོན་དག་འདྲ་བོ་ང་ཚོ་ལ་ཅིག་དགོས་ཡ་གི་ང་ཚོ་འདོད་དོན་གསོལ་བ་འདེབས་ཡ་དེ་ཨ་ནི་དེ་ལ་ཡ་ནུས་པ་དང་ལྡན་པ་ཅིག་ད་ཁ་ལག་ནང་མ་སོང་ན་ཁ་ལག་དེ་ཅིག་བཟོ་ཡ་དེ་ལ་ཡང་ཅིག་ཞིམ་པོ་དང་དེ་ཡོང་ཡ་ལ་ཁོ་སྨན་རྫས་དེ་འདྲ་རྒྱག་ཡ་ཡོད་རེད་པ། ཨོ་དེ་ནང་བཞིན་གྱི་ད་ནུས་པ་དང་ལྡན་པ་དེ་འདྲ་ཨ་ནི་འགྱུར་ཐུབ་ཡ་གི་ད་ཡོད་པའི་ཆ་ནས་ཨོཾ་དེ་མགོ་ལ་ཡ་འདུག་གསུངས་གནང་བ་ཡིན་པ་རེད། རྩ་བའི་སྒྲོལ་མ་རང་གི་གཟུངས་སྔགས་དེ་ཨ་ནི་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་ཡིན་པ་རེད། ད་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་གི་ད་ཏཱ་རེ་ཞེས་པ་དེ་དོན་དག་དེ་སཾ་སྐྲྀ་ཏ་གི་སྐད་རེད། ད་དེ་བོད་སྐད་ལ་ཚུར་བསྒྱུར་བ་ཡིན་ན་ཨ་ནི་ཅིག་སྒྲོལ་བ་ལ་གོ་དགོས་ཡོད། ད་ད་ལྟ་རྗེ་བཙུན་སྒྲོལ་མ་དང་འབྲེལ་ཡོང་དུས་སྒྲོལ་མ་ཟེར་ནས་ཞུ་གི་ཡོད་རེད། ད་ཏཱ་རེ་ཟེར་ཡ་དེ་ཨ་ནི་སྒྲོལ་མ་རང་བསྒྱུར་གྱི་ཡོད་རེད། ཏུཏྟཱ་རེ་ཟེར་ཡ་དེ་ད་གཙོ་བོ་གདུང་བ་དེ་ད་བརྩེ་གདུང་མ་ཟེར་ཡ་འདྲ་བོ་ཞིག་རེད། ད་ཅིག་ང་ཚོ་རྗེ་བཙུན་སྒྲོལ་མ་ང་ཚོ་སེམས་ཅན་ཐམས་ཅད་ལ་ཨ་ནི་མ་གི་བུ་ལ་བུ་གཅིག་པ་ལ་བརྩེ་བ་ཡོད་པ་ནང་བཞིན་རྗེ་བཙུན་སྒྲོལ་མ་དེ་ཨ་ནི་ང་ཚོ་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་མཁན་གྱི་ཨ་ནི་མ་ཡིན་པའི་ཆ་ནས་ཨ་ནི་ད་བརྩེ་གདུང་མ་ཟེར་ཡ་འདྲ་ཞིག་ལ་བསྒྱུར་གྱི་ཡོད་རེད། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ། ཨ་ནི་ཏུ་རེ་སྭཱ་ཧཱ་ཟེར་ཡ་གི་ད་ཏུ་རེ་ཟེར་ཡ་དེ་ཏུ་རེ་ཞེས་པ་དེ་ད་མྱུར་བ་ལ་གོ་དགོས་པ་རེད། ང་ཚོ་དེང་སང་ཧིན་དི་གི་ད་ཟུར་ཆག་འདྲ་བོ་བྱས་ན་ཏུ་རན་ཟེར་ཡ་འདྲ་བོ་ཞིག་ཟེར་གྱི་འདུག་ཨིན་གྱི་ད་མགྱོགས་པོ་ཟེར་ཡ་འདྲ་བོ་ཞིག་རེད་པ། ཨོ་དེ་མགྱོགས་པོ་ཟེར་ཡ་འདྲ་བོ། ད་ལྟ་ང་ཚོ་མྱུར་བ། ད་མདོར་བསྡུ་ན་དེའི་ནང་ལ་སྒྲོལ་མའི་གི་མཚན་གསུམ་ཡོད་རེད། ད་མདོར་བསྡུ་ན་རེད་པ། ཏཱ་རེ་ཟེར་ཡ་དེ་ཨ་ནི་སྒྲོལ་མ་ཟེར་ཡ་དང་། ཏུཏྟཱ་རེ་ཟེར་ཡ་དེ་ད་གདུང་མ་ཟེར་ཡ་དང་གང་ཅི་བརྩེ་གདུང་མ་ཟེར་ཡ་དང་། ཏུ་རེ་ཟེར་ཡ་དེ་མྱུར་མ་ཟེར་ཡ། ཨོ་དེ་གསུམ་དེ་ད་རྗེ་བཙུན་སྒྲོལ་མའི་གི་ཨ་ནི་མཚན་དེ་རེད། ད་དེ་སྭཱ་ཧཱ་ཟེར་ཡ་དེ་ཨ་ནི་གཞི་ཚུགས་ཤིག་ཟེར། ད་ང་ཚོ་སྨོན་ལམ་ནང་མ་སོང་ན་གཅིག་གཅིག་གཅིག་འགྲུབ་པར་ཤོག་གཅིག་གཅིག་གཅིག་ཐོབ་པར་ཤོག་ཨོ་གཅིག་གཅིག་ནད་ཞི་བར་ཤོག་ཟེར་གི་ད་ཤོག་ཟེར་གི་སྨོན་ལམ་དེ་ཨ་ནི་ཚིག་དེ་ནང་བཞིན་གྱི་སྭཱ་ཧཱ་ཟེར་ཡ་དེ་གི་ད་ང་ཚོ་གི་འདོད་དོན་དེ་འགྲུབ་ཡ་གི་གཞི་ཚུགས་ཤིག་ཟེར་ནས་ཟེར་གི་དོན་དག་འདྲ་བོ་ཅིག་རེད། བྱས་ཙང་ད་དེ་ནང་ལ་སྒྲོལ་མ་ཟེར་ཞུ་ཡ་དེ་ཨ་ནི་རྗེ་བཙུན་སྒྲོལ་མ་གི་ད་དང་པོ་ཅིག་ཐུགས་བསྐྱེད་པ་ནས་ཅིག་བུད་མེད་ཀྱི་རྟེན་ལ་ཨ་ནི་ད་ག་རང་ལམ་ལ་བསླབས་ནས་ཨ་ནི་བུད་མེད་ཀྱི་རྟེན་ལ་ད་སངས་རྒྱས་དང་ཨ་ནི་བུད་མེད་ཀྱི་རྟེན་ལ་སེམས་ཅན་ཐམས་ཅད་ཨ་ནི་ཅིག་འཁོར་བ་ལ་སྒྲོལ་ཡ་གི་ཨ་ནི་ཕྱག་ལས་མང་པོ་གནང་བའི་གི་ད་ལོ་རྒྱུས་དང་རྣམ་ཐར་ཡོད་པ་ཡིན་སོང་ཙང་ཨ་ནི་དེ་གི་ཆ་ནས་ཨ་ནི་ཁོང་གི་མཚན་ལ། སློབ་པའི་གནས་སྐབས་ལ་ཡིན་ནའང་ད་སྒྲོལ་མ། རྗེས་མ་སངས་རྒྱས་ནས་ཀྱི་མི་སློབ་པའི་གནས་སྐབས་ལ་ཡིན་ནའང་ཁོང་གི་མཚན་ལ་དེ་ནི་སྒྲོལ་མ་ཟེར་ཐོགས་ཡ་དེ། ཐོག་མར་ཐོགས་ས་དེ་ཨ་ནི་ང་ཚོ་ཨ་ནི་མི་ཕལ་པ་གི་སྐྱེ་བ་འཛིན་བཞག་པའི་བུད་མེད་ཅིག་གིས་ཨ་ནི་མི་མང་པོ་ལ་སེམས་ཅན་མང་པོ་ལ་ཕན་ཐོགས་ཡ། སེམས་ཅན་མང་པོ་ནད་ན་ཚ་ལས་སྒྲོལ་ཡ། སེམས་ཅན་མང་པོ་སྡུག་བསྔལ་ལས་སྒྲོལ་ཡ་གི་ཨ་ནི་ཕྱག་ལས་མང་པོ་གནང་བ་ལ་བརྟེན་ནས་ཁོང་གི་མཚན་ལ་ཨ་ནི་སྒྲོལ་མ་ཟེར་ཐོགས། དེ་ནས་ལམ་ལ་བསླབས་ནས་ཡར་དེ་འདྲ་ཨ་ནི་རྗེ་བཙུན་སྒྲོལ་མ་ཟེར་ཐོགས་ཡོང་དུས། ད་གང་ཅི་སྒྲོལ་མ་ཟེར་གྱི་དོན་དག་དེ་ཁོང་ཨ་ནི་ཁོང་རང་ཡིན་ནའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་གྲོལ་བ་མ་ཟད་གཞན་སེམས་ཅན་སྡུག་བསྔལ་འཁོར་བ་ལ་གྲོལ་ཡ་དེ་སྔ་མ་སྔ་མ་ནས་ད་འདུག་སེ་གནང་བའི་གི་ལོ་རྒྱུས་ཡོད་སོང་ཙང་། ཁོང་གིས་ང་རང་ཚོ་གི་ད་ཨ་ནི་ཅིག་སྡུག་བསྔལ་འཇིགས་པ་བརྒྱད་ལ་སོགས་པའི་གི་ད་ནད་ན་ཚ་ལ་སོགས་པའི་གི་དབུལ་ཕོངས་ལ་སོགས་པའི་གི་སྡུག་བསྔལ་དེ་གི་དེ་ཨ་ནི་གྲོལ་ཐུབ་ཡ་གི་ད་ནུས་པ་དང་ལྡན་པའི་ཆ་ནས་ཁོང་གི་མཚན་ལ་སྒྲོལ་མ་ཟེར་ཞུས་པ་རེད། བྱས་ཙང་ཨ་ནི་ཏཱ་རེའམ་ད་ཏཱ་ར་ཟེར་ད་ཏཱ་རེ་ཟེར་ཡ་དེ་ད་ང་ཚོ་ཅིག་རྩ་བའི་སྒྲོལ་མ་ཟེར་དེ་ཏཱ་ར་ཟེར་དེ་སྒྲོལ་མ་ཡིན་པ་དང་། ཏཱ་རེ་ཟེར་ནས་ཅིག་འགྲེང་བུ་སྦྱར་ཡ་དེ་ང་ཚོ་འབོད་པའི་གི་སྒྲ་དང་འབྲེལ་ཡོང་དུས་ཨ་ནི་ཏཱ་རེ་ཟེར་དེ་བྱུང་བ་རེད། ད་ཏུཏྟཱ་རེ་ཟེར་དེ་ཨ་ནི་གདུང་མ་ཟེར་དེ་ལ་བསྒྱུར་ཡོད་རེད། ད་གདུང་མ་ཟེར་དེ་བརྩེ་གདུང་། དོན་དག་ཨ་ནི་ཁོང་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ལ་ཨ་ནི་ཐུགས་བརྩེ་བ་ཡོད་མཁན་རེད་བ། ཨ་ནི་ཅིག་མ་གི་བུ་གཅིག་པ་ལ་དེ་ནི་ཅིག་བརྩེ་བ་ཨ་ནི་བརྩེ་གདུང་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་བརྩེ་བ་ཡོད་མཁན་གྱི་ཨ་ནི་ལྷག་པའི་ལྷ་ཅིག་ཡིན་པའི་ཆ་ནས་ཨ་ནི་གདུང་མ་ཟེར་ཡ་དེ་ད་ཏུཏྟཱ་རེ་ཟེར་ཡ་དེ། འོ་ད་མདོར་བསྡུ་ན་ཨ་ནི་ཁོང་གི་མཚན་ལ་ཨ་ནི་གདུང་མའམ་བརྩེ་གདུང་མ་ཟེར་ཞུ་གི་ཡོད་པ་རེད། ད་ཏཱ་རེ་ཏུཏྟཱ་རེ། ཏུ་རེ་ཟེར་ཡ་གི་དོན་དག་དེ་མྱུར་མ་ཟེར་ཡ་དེ་རེད། ད་མྱུར་མ་ཟེར་ཡ་དེ་བྱས་ཙང་ང་ཚོས་ཨ་ནི་ཁོང་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན། ད་རྒྱ་གར་སྐད་ནས་མ་སོང་ན་ད་ཁོང་གིས་ང་ཚོ་གི་ཅིག་གསོལ་འདེབས་བཏབ་པའི་དོན་དག་དེ་སྒྲུབ་ཡ་ལ་ཨ་ནི་ད་ཕ་ཏ་ཕ་འདྲ་བོ་རེད། ད་ཨ་ནི་ལམ་སང་ལམ་སང་ཨ་ནི་འདུག་སེ་གནང་ཡ་གི་ཨ་ནི་ཆ་ནས་འོ་ད་མྱུར་མ་ཟེར། ང་ཚོ་ལས་ཁུངས་དེ་འདྲའི་ཁ་ཤས་ནང་འགྲོ་དུས་ཙམ་པ་ཅིག་ཞུ་བ་འདྲ་དེ་འདྲའི་སྙན་ཞུ་དེ་འདྲའི་རྒྱབ་དུས་ཨ་ནི་कल आओ, परसों आओ, बाद में आओ ཟེར་བྱས་ར། འོ་ད་དེ་འདྲའི་མ་ཡིན་པ། གང་ལྟར་ཨ་ནི་ང་ཚོས་ཅིག་བྱེད་སྟངས་དང་ལས་སྟངས་དང་དད་པ་དང་དམ་ཚིག་དང་དེ་གི་དེ་ནི་ཅིག་ཚང་བསྡད་པ་ཡིན་ན་རྗེ་བཙུན་སྒྲོལ་མས་ཨ་ནི་དཔེ་ཅིག་དེ་མ་ཐག་ཏུ་འོ་ད་ཅིག་སྐྱོབ་ཡ་ལ་སོགས་པ་ད་ལྟ་འཇིགས་པ་བརྒྱད་སྐྱོབ་པའི་གི་དེ་ལོ་རྒྱུས་དེ་འདྲའི་ནང་ཡོད་དུས་ཨ་ནི་དཀའ་ངལ་དེ་འདྲའི་འཕྲད་དུས་ཙམ་པ་རྗེ་བཙུན་སྒྲོལ་མ་ཟེར་ཡ་གི་ད་མཚན་འདི་གྲགས་པ་ཙམ་གྱིས་ཨ་ནི་རྗེ་བཙུན་སྒྲོལ་མའི་གི་རྣམ་སྤྲུལ་དེ་འདྲ་འདྲ་མི་འདྲ་བསྟན་ནས་སྐྱོབ་པའི་གི་ད་ལོ་རྒྱུས་ཡོད་རེད། འོ་ད་དོན་དག་དེ་གི་ཆ་ནས་ཨ་ནི་མྱུར་མ་ཟེར་ཡ་དེ་ད་ཁོང་འཕྲིན་ལས་མྱུར་པོ་རེད་ཟེར་གསུང་གི་ཡོད་རེད། སྐུ་མདོག་ལྗང་གུ་ཡོད་པ་དེ་ཨ་ནི་འཕྲིན་ལས་མྱུར་མོ་ཡིན་པའི་གི་ད་མཚོན་རྟགས་འོ་དེ་གསུང་གི་ཡོད་རེད། འོ་དེ་ཡིན་ཙང་ད་དེ་བཞིན་ད་དོན་དག་གསོལ་བ་ཟེར་ཡ་དེ་ཨ་ནི་ད་ཅིག་ང་ཚོ་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་ཡིན་མཁན་ཅིག་གིས་ད་ང་དཔལ་འབྱོར་གྱི་ཅིག་མཐུན་རྐྱེན་སྒྲུབ་ཡ་ལ་ཨ་ནི་རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ཀྱི་ཡིན་ན། མདོར་བསྡུ་ན་ཨ་ནི་ཨོཾ་ཟེར་ཡ་དེ་ད་འོག་གི་མདོ་དོན་དེ་ཨ་ནི་ནུས་ལྡན་དུ་གྱུར་ཡོང་དུས་ད་ཁོང་གི་མཚན་སྒྲོལ་མ་དང་ཨ་ནི་བརྩེ་གདུང་མ་མྱུར་ད་གདུང་མ་དང་ཨ་ནི་ད་ག་ནང་བཞིན་མྱུར་མ། འོ་ད་ང་ཨ་ནི་ཅིག་དབུལ་ཕོངས་ཀྱི་སྡུག་བསྔལ་ལས་ད་སེལ་བར་ཤོག་ཟེར་ནས་ཀྱི་སྨོན་ལམ་རྒྱབ་པའི་དོན་དག་རེད། ད་སྭཱ་ཧཱ་ཟེར་དེ་སེལ་བར་ཤོག་ཟེར་གྱི་དོན་དག་རེད། ད་མི་ནད་པ་ཅིག་གི་དོན་གྱིས་ནི་ཨ་ནི་ང་ན་ཚ་དེ་ལས་ཨ་ནི་འོ་ད་ཐར་བར་ཤོག་ཟེར། འོ་ད་ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་ཆོས་བྱེད་མཁན་ཅིག་ཡིན་པ་ན་ངས་དེ་ཆོས་བྱེད་པ་དེ་ད་ཅིག་ལམ་དུ་འགྲོ་ཡ་ལ་ད་དངོས་གྲུབ་ཨ་ནི་སྩལ་དུ་གསོལ་ཟེར་ཡ་གི་འོ་ད་འདོད་གསོལ་འདྲ་བོ་ཅིག་ཞུ་གི་ཡོད་རེད། འོ་དོན་དག་ཨ་ནི་མཚན་སྔགས་གང་དང་གང་ཡིན་པའི་ནི་མཚན་སྔགས་ཟེར་ཡ་གི་ད་དོན་དག་དེ་ཨ་ནི་ཁོང་གི་ཨ་ནི་མཚན་མིང་འདི་ད་ང་ཚོས་ཨ་ནི་བརྗོད་ཀྱི་ཡོད་རེད། བྱས་ཙང་ད་དེ་ང་ཚོས་བོད་སྐད་ལ་བྱས་ན་ཨ་ནི་ཅིག་སྒྲོལ་མ་ཟེར་ད་དེ་སཾ་སྐྲྀ་ཏའི་སྐད་ལ་བརྗོད་པས་ན་ཡང་ཁོ་སྔགས་ཀྱི་བྱིན་རླབས་ཀྱི་དབང་གིས་ཨ་ནི་འདྲ་གི་མེད་སོང་ཙང་ད་སྔགས་ཀྱི་སཾ་སྐྲྀ་ཏའི་ཐོག་ནས་ཨ་ནི་རྗེ་བཙུན་སྒྲོལ་མའི་གི་ད་མཚན་གྱི་རྣམ་གྲངས་གསུམ་ཙམ་ཅིག་བརྗོད་ནས་ང་ཚོ་གི་འདོད་དོན་ཞུས་འདུག་འདུག་ཟེར་རེད། ད་སྒྲོལ་མའི་གི་གཟུངས་སྔགས་ཀྱི་ཨ་ནི་འདོད་དོན་སྙིང་བསྡུས་འདྲ་པོ་ཅིག་བྱས་པ་ཡིན་པ་ཡིན་ན་རེད་བ། ད་ཨོཾ་ཞེས་པ་འདི་རྩ་བའི་ཨ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ད་བྱིན་རླབས་ཚང་བསྡད་པའི་གི་ཨ་ནི་ཡི་གེ་ཡིན་ནའི་ད་ཚང་བསྡད་པའི་ཡི་གེ། སྔགས་དེ་ཡིན་ནའི་སངས་རྒྱས་སྐུ་གསུང་ཐུགས་ཀྱི་ནི་བྱིན་རླབས་ཐམས་ཅད་ཚང་བསྡད་པའི་གི་ད་སྔགས། དེ་སྔགས་དེ་འདོན་པའི་སྒོ་ནས་ཨ་ནི་གཞན་ང་ཚོ་ད་ཅིག་མཆོད་པ་ཅིག་ཕུལ་གྱི་ན་ཨོཾ་ཨཱཿཧཱུྃ་ཟེར་གྱི་འདུག་ཨ། འོ་ད་ད་ག་ནང་བཞིན་ཨ་ནི་ཅིག་འཇིག་རྟེན་པ་དེ་འདྲ་ཡིན་པས་ན་ཨ་ནི་གཞས་དེ་འདྲའི་སྟེང་དུ་ཨོཾ་བཀྲ་ཤིས་པར་གྱུར་ཅིག་ཟེར་ཡ་དེ་འདྲའི་ཟེར་གྱི་འདུག་ཨ། གང་ཅི་ཨོཾ་གྱི་མགོ་འདྲེན་ནས་བྱེད་ཡ་དེ་གི་འོག་གི་ང་ཚོ་འདོད་དོན་བྱེད་ཡ་དེ་ཨ་ནི་ཅིག་ནུས་པ་དང་ལྡན་པ་ལ་འགྱུར་ཐུབ་ཡ་གི་ཨ་ནི་ནུས་པ་ཡོད་པའི་གི་ནོར་བུ་བཟུང་བའི་སྔགས་ཟེར་གྱི་ཡོད་རེད། ད་མཆོག་དང་ཐུན་མོང་གི་དངོས་གྲུབ་ཨ་ནི་སྩོལ་ཐུབ་པའི་གི་ད་སྔགས་དེ་འདྲའི་ཟེར་གྱི་ཡོད་རེད། འོ་དེ་བྱས་ནས་ཨ་ནི་སྒྲོལ་མ་དང་འོ་ད་གདུང་མ་དང་ ཨ་ནི་མྱུར་མ་དེ་མདོར་བསྡུ་ན་ཨ་ནི་རྗེ་བཙུན་སྒྲོལ་མ་གི་ད་མཚན་གསུམ་བརྗོད་ནས་ཨ་ནི་སོ་སོ་གི་ད་ཅིག་ད་ལྟ་ནད་ན་ཚ་སྒྲོལ་བའི་ཁ་ཐུག་ལ་ཡིན་པས་ན་ད་དེ་སྒྲོལ་བར་ཤོག་ཟེར་སྨོན་ལམ་རྒྱག་ཡ་གི་དོན་དག་འདྲ་པོ་ཞིག་རེད། བྱས་ཙང་ཨ་ནི་གཟུངས་སྔགས་ཀྱི་གོ་དོན་འདྲ་པོ་དེ་འདི་རེད། ད་ཕན་ཡོན་འདི་ཨ་ནི་ད་སྒྲོལ་མ་རང་གི་ཕན་ཡོན་ནང་ལ་ཨ་ནི། བུ་འདོད་པ་ནི་བུ་འདོད་གྱུར་ཅིག། ནོར་འདོད་པ་ན་ནོར་རྣམས་ཉིད་དུ། འདོད་པ་ཐམས་ཅད་ཐོབ་པར་གྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་གསུང་དགོས་རེད། ད་གང་འདོད་པ་ཡིན་ནའི་བུ་འདོད་པ་རྣམས་ཀྱིས་ཨ་ནི་བུ་ཐོབ་པར་ཞུ་བ་དེ་འཇིག་རྟེན་ན་ཨ་ནི་ཅིག་བཟའ་ཚང་ཁ་ཤས་ལ་ཨ་ནི་སྤུ་གུ་མ་བྱུང་བ་བྱས་ནས་ཨ་ནི་སྒྲོལ་མ་འདོན། སྒྲོལ་ཆོག་དང་སྒྲོལ་མའི་གཟུངས་སྔགས་བགྲང་བ་དེ་ལ་བརྟེན་ནས་སྤུ་གུ་འབྱོར་ས་པའི་ལོ་རྒྱུས་མང་པོ་ཡོད་རེད། ཨོ་ད་ག་ནང་བཞིན་ཨ་ནི་ནོར་འདོད་པ་ད་གཙོ་བོ་ཨ་ནི་ཅིག་ང་ཚོ་འཇིག་རྟེན་པ་ལ་ཡང་དཔལ་འབྱོར་དགོས་ཀྱི་ཡོད་སོང་ཙང་དེ་འདྲའི་གི་ཨ་ནི་ཅིག་ནོར་ལྷ་ད་མང་པོ་སྒྲུབ་ཡ་ཡོད་རེད་དེ། གཙོ་བོ་ཨ་ནི་རྗེ་བཙུན་སྒྲོལ་མ་ནོར་ལྷ་སྒྲུབ་ནས་སྒྲོལ་མ་འདོན་པ་དང་སྒྲོལ་མའི་གི་ཨ་ནི་སྐུ་ཐང་བཞེངས་པ་དང་དེ་འདྲའི་གི་བྱས་ནས་ཨ་ནི་ནོར་སྒྲུབ་པའི་ལོ་རྒྱུས་མང་པོ་ཡོད་རེད། ཨོ་ད་དེ་ལ་སོགས་པའི་མདོར་བསྡུ་ན་འདོད་པ་ཐམས་ཅད་ཐོབ་པར་གྱུར་ལ་ཟེར། ད་རང་རང་གི་འདོད་དོན་མ་འདྲ་བ་མ་འདྲ་བ་ཡོད་ཡིན་སོང་ཙང་ཨ་ནི་ད་གིན་ཞུས་པ་ནང་བཞིན་ཨ་ནི་རྗེ་བཙུན་སྒྲོལ་མ་མདུན་ལ་བཞུགས་ཡོད་པ། ཨོ་དེ་ལ་ང་ཚོ་པའི་མི་དང་མི་ནང་བཞིན་བྱས་ནས་ཨ་ནི་ཕ་ཁོ་རང་ང་ཚོ་ཅིག་ཕ་མ་ཡིན་ན་ད་བརྩེ་དུང་ཡོད་ཡིན་སོང་ཙང་ཨ་ནི་ང་ཚོའི་སྡུག་བསྔལ་དང་ང་ཚོ་ཅིག་བདེ་སྡུག་ག་རེ་ཡིན་ན་ཅིག་ལྷོད་ལྷོད་བྱས་ནས་བཤད་ཡ་ཡོད་རེད་བ། ཡང་མི་གཞན་པ་དེ་འདྲ་རྩ་ལ་ཡིན་ན་ཅིག་བཤད་ན་ཡང་ད་ག་འདྲ་ཅིག་ཡོང་ད་མི་དེ་གི་ག་བ་ཅིག་ལ་སྐྱོ་ཡོང་བསམ་ནས་ཡང་ཞེད་སྣང་ཡོད་རེད་བ། ད་དེང་སང་རྗེ་བཙུན་སྒྲོལ་མའི་མདུན་ལ་སྦས་གསང་ཁྱོན་ནས་མེད་པ་བྱས་ནས་ཨ་ནི་ཆ་ཚང་འདི་འདོད་དོན་འདི་ཕར་ཞུ། ཨོ་དེ་ཞུ་ནས་གན་ནི་རྗེ་བཙུན་སྒྲོལ་མ་གིས་ཞལ་གྱིས་བཞེས་སོང་དངོས་གྲུབ་གནང་སོང་བསམ་ནས་བློ་བདེ་བདེ་ཅིག་ངང་ནས་ད་ཨ་ནི་བཞུགས་པ་ཡིན་ན་ད་འདི་ནད་ན་ཚ་འདི་ཚོ་ལ་ཡིན་པ་ནི་ཏན་ཏན་ཨ་ནི་ཅིག་གྲོལ་ཐུབ་ཡ་ཕན་ཐོགས་ཏན་ཏན་ཡོད་རེད། རེད་བ། ཨོ་དེ་འདྲ་ཡིན་སོང་ཙང་ད་ཕན་ཡོན་གྱི་ཆ་ནས་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཅིག་མིན་འགྲོ། ཚང་མ་ལོ་ནི་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་།